འདི་ད་རུང་ཡིན་ན་གནས་ཀྱི་ཡོད་ཡིན་ན་མེད་ཡིན་ན་ང་ལ་དཔེ་མ་སྲིད་ཐེ་ཚོམ་ཞེ་དྲག་ཡོད། ད་ལྟ་མ་གི་རྒྱ་གར་ལ་ཡོད་པའི་གི་བོད་རིགས་དེ་ཚོ་ད་ལོ་30་40་ནང་ནས་རྒྱ་གར་ཁམས་པ་རེད་འགྲོ་གི་རེད་དྲན་གི་འདུག་ངས། ཡང་རྒྱ་གར་ཁམས་པ་སྡུག་ག་རེད་ཟེར་གི་ཡོད་མ་རེད་ད་ཡང་། ལགས་སོ། རྒྱ་གར་ཁམས་པ་སྡུག་ག་རེད་ཟེར་གི་ཡོད་མ་རེད་ད། རྒྱ་གར་ཁམས་པ་ཁོ་མི་རིགས་ཅིག་རེད་དེ། ད་གང་བྱས་ཅིག་དཔེར་ན་ཁྱེད་མཁྱེན་གི་རེད། ཁྱེད་ཨོ་སི་ཀྲེ་ལི་ཡ་ལ་བསྡད་འདུག་བ། ལགས་སོ། ཨོ་སི་ཀྲེ་ལི་ཡ་ལ་བསྡད་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་གྷི་རིག་ཡིན་ཟེར་མཁན་མི་མང་པོ་ཡོད་རེད། དཔེར་ན་མེལ་བོན་ཟེར་མཁན་དེ་ལ་འགྲོ་ན། ཡོད་རེད། གྷི་རིག་ཡིན་ཟེར་ན། གྷི་རིག་གི་སྐད་ཆ་བཤད་ཀྱི་མ་རེད་དེ་ཚོ། མི་རིགས་དེ་ག་ཅིག་ལོ་100་ཙམ་གྱི་སྔོན་ལ་ཡང་མི་རིགས་དེ་ཕ་གི་གྷི་རི་སི་ནས་ཡོང་བ་ཡིན་ཟེར་མཁན་དེ་འདྲ་ཡོད་རེད། ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་དེ་ཡོངས་རྫོགས་དེ་འདྲ་རེད་བ། ཨོ་སི་ཀྲེ་ལི་ཡ་གི་ང་ཨོ་སི་ཀྲེ་ལི་ཡ་ཡིན་ལབ་བསྡད་ཁ་བྱས་ནས་མ་གཏོགས་ཨོ་སི་ཀྲེ་ལི་ཡ་གི་ངོ་མ་མི་དེ་ཚོ་ད་མི་ནག་པོ་ད་ལྟ་གདོད་མའི་བྱེ་ཐང་ལ་དེ་ཚོ་རེད། ཨེ་བོ་རི་ཇི་ནལ་དེ་ཚོ་ཐམས་ཅད་བསད་གཏུབ་མེད་པ་བཟོས་ཚར་རེད། ཡིན་ན་ཡང་ཨོ་སི་ཀྲེ་ལི་ད་གང་བྱས་ད་དེ་འདྲ་ཞེ་དྲག་ཡོད་རེད། ཨ་མེ་རི་ཀ་དེ་ཚོ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ང་རང་ཚོ་བོད་ཀྱི་ནང་ཡོད་པ་གང་ཟག་བོད་རིགས་དེ་ཚོ་ཡང་ད་སྤྱི་བཏང་ད་བསྡུར་བ་ད་དཔེར་ན་ང་རང་ཚོ་གཅིག་ཨ་མེ་རི་ཀ་དང་ཁེ་ན་ཌ་དང་དེ་ནས་ཨོ་སི་ཀྲེ་ལི་ཡ་ཡོད་རེད། ད་གཅིག་ཚོགས་པ་འདྲ་དང་བོད་རིགས་གཞོན་ནུ་ཚོགས་པ་ཟེར་མཁན་འདྲ་དང་དེ་ཚོ་དེ་ནས་གཅིག་ལོ་གསར་འདྲ་དེ་ཚོ་ལ་གང་ག་བོད་ཆས་རེ་རེ་ཚོ་གྱོན། དེ་ནས་གཅིག་མཚམས་མཚམས་ལ་སྒོར་གཞས་ཟེར་མཁན་དེ་ཚོ་འཁྲབ་པ་མཐོང་དུས་ག་ན་དེ་དངོས་གནས་ཡག་པོ་འདུག་དཔེ་ད་ཡིན་ད་ཡིན་ཡག་པོ་རེད་བ། ད་དེ་ཚོའི་གྲས་དེ་ག་ཚད་བསྟན་དགོས་པའི་ཅི་ཤེས། གང་རེད་ཟེར་ན། ཕ་གིའི་ཤུགས་སྣོན་གཞན་དག་ཤུགས་ཆེན་པོ་རེད་བ། ཧ་ཅང་ཤུགས་ཆེན་པོ་རེད། ངས་ཁ་སང་འབྲུག་པ་གང་ཟེར་མི་ཁ་ཤས་ཀྱིས་ངས་སྐད་ཆ་བཤད། དེང་སང་འབྲུག་ནས་ཨོ་སི་ཀྲེ་ལི་ཡ་ལ་ཞེ་དྲག་འགྲོ་གི་རེད། ལགས་སོ། ཨོ་སི་ཀྲེ་ལི་ཡ་འབྲུག་ནས་ཞེ་པོ་ཅིག་འགྲོ་གི་རེད་ད་འབྲུག་པའི་མི། འདུག་འདུག་ལ་དེ་སྐོར་ཁ་སང་གསར་འགྱུར་དེ་ས་ལ་མང་པོ་ཐོན་ཤག་ད། རེད་རེད། གཞོན་སྐྱེས་མང་པོ་མཐོང་གི་ཡོད་པ་དང་རེད། གཞུང་ཞབས་དང་ཤེས་ཡོན་པ་དང་ད་ཚང་མ་འདི་སླེབས་ཀྱི་ཡོད་པ་ཞིག་ཡོད་རེད་བ། རེད། དཔེ་མ་སྲིད་མང་པོ་འགྲོ་གི་རེད། ལགས་སོ། དེ་ངས་ལབ་པ་ཡིན། ད་ཨོ་སི་ཀྲེ་ལི་ཡ་འགྲོ་ནས་ད་ལྟའི་གི་ད་ལྟ་ཨོ་སི་ཀྲེ་ལི་ཡ་འགྲོ་ཆོག་གི་མི་ཅིག་ཡོད་རེད། དེ་ཚོ་ད་ཁོ་ཕ་ཡུལ་ཡ་ད་མཚམས་མཚམས་ན་ཕ་ཡུལ་དྲན་གི་ཡོད་ཀྱི་རེད་བ། འབྲུག་པའི་ཕྱུ་པ་དེ་ཚོ་གོན། འབྲུག་པའི་སི་པན་དེ་ཚོ་ཟ། འབྲུག་པའི་སི་པན་དང་ཕྱུ་ར་མཉམ་དུ་བཙོས་ཆོག་དེ་ཚོ་ཟ་དེ་འདྲ་བྱེད་ཀྱི་རེད། ད་ནས་ཕར་ད་མི་རབས་གཉིས་པ་ཅིག་ཡོད་རེད་བ། ད་མི་རབས་དང་པོ་ཟེར་བ་མི་རབས་གཉིས་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་ཅི་ཤེས། གང་བྱས་བསམ་བློའི་ནང་དེ་ལ་འགྱུར་བ་ཆེན་པོ་ཅིག་རེད་འགྲོ་གི་འདུག་བྱས་ཙང་ངས་མཚམས་མཚམས་འདི་དྲན་གྱི་འདུག་ང་ཚོས་དཔེར་ན་རྒྱ་གར་ལ་ད་དཔེ་རྒྱ་གར་དེ་རང་དབང་དང་ཆོས་དད་རང་མོས་དང་ད་གང་ས་ཅི་ཐད་ནས་རང་མོས་ཡིན་ན་ཞེ་པོ་ཅིག་ཡོད་རེད་ཟེར་ཟེར་གྱི་ལུང་པ་ནང་ལ་ཡ་རྒྱ་གར་གྱི་ནང་ལ་ཡོད་པའི་གི་བོད་རིགས་དེ་ཚོ་གི་དེ་ནས་བོད་སྐད་དང་བོད་ཀྱི་སྲོལ་རྒྱུན་དང་དེ་ཚོ་ག་ཚད་ཚད་བདག་པོ་རྒྱབ་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་ད་ངས། ད་རྒྱ་ནག་ལ་ཡོད་པའི་གི་བོད་རིགས་དེ་ཚོ། དེ་ནས་བོད་ལ་དཔེར་ན་བོད་ལ་ཟླ་བ་གཅིག་ལ་རྩོམ་སྒྲིག་བྱས། པར་འདེབས་བྱས་ནས། བྱེད་ཕྱོགས་ཀྱི་ད་དེབ་ཟེར་དགོས་རེད། གསར་ཤོག་ཟེར་དགོས་རེད། དེ་ཚོ་འདྲ་ཡོངས་རྫོགས་ཚུར་རུག་རུག་བྱས་བྱས་པ་ཡིན་ན་རྒྱ་གར་ལ་ཕལ་ཆེར་ལོ་གཅིག་ནང་དེ་ལ་དེ་འདྲ་བྲིས་ཐུབ་ཨ་ཡོད་ལ་དྲན་གྱི་མེད། བོད་ལ་ཞེ་དྲག་ཡག་གི་འདུག་བ་དེ། ཕ་གི། དེ་ཚོའི་གྲས་དེ་དངོས་གནས་ང་རང་ཚོ་ཡིན་པ་ལ་ཡིན་པར་དང་དུ་བླང་དགོས་ཟེར། བླངས་ནས་ད་རུང་དེ་ཕར་རྒྱུན་སྐྱོང་ཡ་དེ་ཕ་གི་སྐྱོང་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ་དྲན། དེ་འདྲའི་མང་པོ་འདུག་དཔེར་ན། ང་ལ་ད་བོད་ལ་ཡ་ཕོ་གསར་མོ་གསར་དེ་འདྲས་ནང་པ་མ་རེད་གོ། བོད་པའི་ཕོ་གསར་མོ་གསར་ད་ཁོང་ཚོ་ནང་པ་མེད་ཟེར་གི་འདུག་ཡིན་ན་ད་ང་གློག་བརྙན་འདྲ་བཟོ་གི་ཡོད་ཙང་གློག་བརྙན་དང་དེ་འདྲས་ཀྱི་སྐོར་ལ་དེ་སྐད་ཆ་མཚམས་མཚམས་བཤད་གི་ཡོད་རེད། རྒྱ་གར་ལ་ཡོད་པའི་ཕོ་གསར་མོ་གསར་དེ་འདྲའི་མཉམ་དུ་སྐད་ཆ་བཤད་དུས་ག་ན་མང་ཆེ་བ་ད་དྲ་རྒྱ་ནང་ལ་སྐད་ཆ་བཤད་པ་རེད། ཝ་ཊི་སེབ་ཟེར་མཁན་འདྲ་དང་ཝི་ཆེ་ཊི་ཟེར་མཁན་དེ་ཚོ་ནང་དུ་ཕར་ད་སྐད་ཆ་བཤད་དུས་ཨིན་ཇི་སྐད་ལམ་སང་བྲིས་ཡོང་གི་འདུག་མང་ཆེ་བ། སྐད་ཆ་དེ་བཤད་ན་གལ་སྲིད་སྐད་ཆ་བཤད་ན་བོད་སྐད་ལ་བཤད་ཡ་དེ་རང་རེད། བོད་སྐད་ལ་བཤད་ན། བོད་ལ་ཡོད་མཁན་གྱི་ཕོ་གསར་མོ་གསར་ཚོ་གིས་བོད་ཡིག་བྲིས་ཡོང་གི་འདུག་ད། དག་པོ་བྲིས་ཡོང་གི་འདུག་དེ་ཡ། ང་རང་སྐྱ་སེང་ཡོང་གི་འདུག་མཚམས་མཚམས་ཅི་རེད་ཟེར་ན་ང་རང་བོད་སྐད་ལ་ཕར་བྲིས་ཡ་གི་གང་ཟག་ཝི་ཆེ་ཊི་ཝ་ཊི་སེབ་ཟེར་མཁན་དེ་ཚོ་ལ་ཕར་ལམ་སང་ཁ་གིས་བཤད་ན་བཤད་རེད་མ་གཏོགས་བྲིས་ཡ་གི་ དེ་ད་ཅི་ཅག་འདྲ་ཅིག་ཟིན་འོང་འདུག་བདག་པོ་ཡང་རེད་ཐུབ་ཀྱི་མི་འདུག་མཚམས་སྦྱོར་དུ་ཁྲིག་ཁྲིག་རེད་ཐུབ་ཀྱི་མི་འདུག་ང་ཁོ་ཚོ་དེ་འདྲས་འདུག་ད་ཕ་གི། བྱས་ཙང་དེ་ཚོ། ད་ང་ཚོས་དུས་རྒྱུན་ག་དུས་ཡིན་ན་ཡ་གི་ག་ས་རིག་གཞུང་འདི་ཚོ་ཉམས་འགྲོ་གི་ཡོད་རེད། ཅིག་ཞེ་པོ་ཅིག་བཤད་དེ། ཕ་རྒྱ་ཚུགས་ཀྱི་ང་རང་ཚོ་དངོས་གནས་ད་རྒྱ་གར་སྐད་ལ་མ་སོང་ན་ཁུ་ཤི་ལུང་པ་ཟེར་བ་རེད། ཁུ་ཤི་ལུང་པ་ནང་ན་ད་ཁུ་ཤི་ཐག་འདྲ་ཅིག་མ་སོང་ན་ཆོས། མང་ཆེ་བ་གི་རིག་གཞུང་ཟེར་མཁན་དེ་ཚོས་བདག་པོ་མི་ཕོག་བདག་པོ་དངོས་གནས་རེད་དེ་ཡོད་ས་དེ་ཚོ་ལ་ནི་ང་རང་ཚོས་སྐྱོན་བརྗོད་བཀའ་བརྒྱུད་བཏང་། གཅིག་ཡོད་མ་རེད། གཉིས་ཡོད་མ་རེད་བཤད། ཕ་གཅིག་ཚུར་གཅིག་ང་རང་ཚོ་གྱོང་ཆེན་པོ་ཅིག་རྒྱབ་ཀྱི་མེད་འགྲོ་དྲན་གྱི་འདུག་དེ་ཡང་ངས་ཞུ་དགོས་ཡག་གི་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དོན་དག་ལ་ཞུ་གི་ཡོད་ད། དེ་ད་ཡང་ཅིག་དྲན་གསོ་གི་ཚུལ་དུ་ཞུ་ཡོད་ན། ངས་ཞུ་ཡིན་པ།